ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ད་དེ་ནས་ང་ཚོ་གློག་འཕྲིན་ཇི་མེལ་ཡོད་བ། ད་ཇི་མེལ་གྱི་ད་བདེ་འཇགས་དང་འབྲེལ་བའི་བརྙན་ཐུང་འདྲ་པོ་ཆགས་ཀྱི་འདུག་ད་དེ་རིང་བརྙན་ཐུང་དེ་ནང་ལ་གཙོ་བོ་ད་གློག་འཕྲིན་ཇི་མེལ་གྱི་དེ་ནས་two step verification ལབ་ཡ་ཅིག་ཡོད་རེད། འོ་དེ་ག་འདྲས་ཨ་ནི་ཚུར་ཁ་ཕྱེ་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་སྤྱིར་བཏང་two step verification ལབ་ཡ་དེ་ག་རེ་ལབ་འོང་དུས་ད་ནས་སོ་སོ་གི་ད་ཇི་མེལ་ཁ་བྱང་དེ་ནང་ལ་ཡར་འཛུལ་ཡ་གི་དེ་ནས་གོམ་སྟབས་གཉིས་པ་འདྲ་བོ་ཅིག་ཆགས་ཡོད་རེད། འོ་གཉིས་པ་འདྲ་བོ་ཅིག་ད་བཟོ་བ་འདྲ་བོ་ཅིག་རེད། དཔེར་ན་ད་གོམ་སྟབས་དང་པོ་འདྲ་བོ་དེ་དེ་ནས་ད་སོ་སོ་གི་གློག་འཕྲིན་གི་གསང་བའི་ཨང་གྲངས་དེ་རེད་བ། གསང་བའི་ཨང་གྲངས་དེ་བརྒྱུད་འཛུལ་དགོས་ར། དེ་ནས་གོམ་སྟབས་གཉིས་པ་དེ་ག་རེ་ཟེར་དུས་གསང་བའི་ཨང་གྲངས་བླུགས་ཚར་བའི་རྗེས་ལ་ཡང་མགྱོགས་ནས་སོ་སོ་ཁ་པར་ནང་ལ་དེ་ནས་ཕ་གིའི་གློག་འཕྲིན་ལ་ད་ལྟ་དེ་ལ་ཁ་བྱང་དེ་ཆ་ལ་ནས་ཁ་པར་ཨང་གྲངས་སྤྲད་ཀྱི་རེད། ཁ་པར་ཨང་གྲངས་དེའི་ཐོག་ལ་དེ་ནས་ཁོ་ཚོ་གི་ཨང་གྲངས་ཤིག་བསྐུར་ཡོང་གི་རེད། འོ་ཨང་གྲངས་དེ་ཡར་བླུགས་ནས་དེ་ནས་གཞི་ནས་ཡར་ནང་འཛུལ་ཐུབ་ཀྱི་རེད། འོ་བྱས་ཙང་དེ་ལ་ནས་གོམ་སྟབས་གཉིས་པ་འདྲ་བོ་ཅིག་two step verification ལབ་ཀྱི་འདུག་འོ་དེ་ག་འདྲ་ཚུར་བཟོ་གི་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་སྤྱིར་བཏང་དེ་བཟོས་པ་ཡིན་ན་ཡང་ག་ལ་འོར་སོ་སོ་ག་ཅིག་ད་གློག་འཕྲིན་ཁ་བྱང་དེ་ད་བདེ་འཇགས་ཐོག་ལ་ད་དེ་ཡ་ཧ་ཅང་ཕན་ཐོགས་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་རྗེས་མ་ཡང་མར་ཐོན་ཡ་ཡང་འཛུལ་དེ་འདྲ་བྱེད་དགོས་དུས་ཡང་ཏོག་ཙམ་དཀའ་ལས་འདྲ་བོ་དེ་འདྲ་འཕྲད་སྲིད་པ་རེད། ད་དཔེར་ན་ར་ད་དེ་འདྲ་འདྲ་བོ་བྱས་དེ་ནས་ད་སོ་སོ་ག་ཅིག་གློག་འཕྲིན་ནང་ལ་ནང་འཛུལ་བྱས་ཚར་རེད། ནང་འཛུལ་བྱས་ཚར་དེ་ལ་ད་ལྟ་ཤར་བསྡད་ཀྱི་འདུག་དེ། ཨ་ནི་ངས་དེ་ག་ཅིག་མནན་པ་ཡིན་ན། ཨ་ནི་དེ་ནས་དེ་ལ་my icon ལ་ཤར་འོང་གི་རེད། ཡང་གལ་སྲིད་དེ་ནང་འཛུལ་བྱས་མེད་ན་དེ་ཤར་གི་མ་རེད། དང་པོ་སོ་སོ་ག་ཅིག་ད་དཔེར་ན་ར་བ། གུ་གལ་དེ་ནང་ལ་ནང་འཛུལ་བྱེད་དགོས་ཀྱི་ཡོད་རེད། ད་ནང་འཛུལ་བྱེད་སྟངས་ག་འདྲ་རེད་ལབ་ན་ད་དཔེར་ན་ར་ད་དང་པོ་སོ་སོ་གི་དེ་ནས་ཡར་འཛུལ་འོང་དུས། ད་དཔེར་ན་དེ་འདྲ་འདྲ་བོ་ཡོད་ཆ་བཞག་ར། དང་པོ་སོ་སོ་གུ་གལ་དེ་ཁ་ཕྱེ་འོང་དེ་འདྲ་འདྲ་བོ་ཞིག་སླེབས་ཡོང་གི་རེད། དེ་འདྲ་འདྲ་བོ་སླེབས་ནས་དེ་ལ་sign in ལབ་ནས་དེ་མ་རེད་ན་དེ་ལ་person one ཟེར་ནས་ཞིག་འདུག་དེ་ག་ཅིག་མནན། དེ་ནས་དེ་ལ་sign in to Chrome ལབ་འདུག་དེ་ག་ཅིག་མནན་བྱས་པ་ཡིན་ན། དེ་ནས་དེ་སོགས་གསང་བའི་ཨང་གྲངས་དང་དེ་དང་པོ་དེ་ལ་ཨི་མེལ་བྱས་དེ་ནས་རྗེས་ལ་གསང་བའི་ཨང་གྲངས་ལ་སོགས་པ་བླུགས་ནས་ཨ་ནི་ནང་འཛུལ་བྱེད་ཐུབ་ཀྱི་རེད། ནང་འཛུལ་བྱས་ཚར་བ་ཡིན་ན། དེ་ནས་དེ་འདྲ་ཤར་འོང་གི་རེད། དེ་འདྲ་ཤར་འོང་དུས་དེ་ནས་དེ་ལ་དེ་ག་ཅིག་མནན་རོགས། དེ་ག་དེ་ནས་དེ་ལ་my icon ཟེར་མཁན་ཅིག་འདུག་དེ་ག་ཅིག་མནན། དེ་ག་མནན་འོང་དུས་ད་ཁོ་རང་དེ་འདྲ་ཞིག་ཁ་ཕྱེ་འོང་སོང་། དེ་འདྲ་ཞིག་ཁ་ཕྱེ་འོང་དུས་དེ་ནས་དེ་ལ་ཨ་ནི་sign in ཨ་ནི་security ཟེར་མཁན་ཅིག་འདུག་དེ་ག་ཅིག་མནན་བྱས་པ་ཡིན་ན། དེ་འདྲ་ཞིག་ཁ་ཕྱེ་འོང་གི་རེད། དེ་ནས་འདུག་སེ་མར་ཡོང་པ་ཡིན་ན། དེ་two step ཨ་ནི་verification ལབ་འདུག་ད་ལྟ་དེ་ལ་off རེད། ངས་ཁ་ཤས་ད་ལྟ་ནི་ཁ་ཕྱེ་ཡོད་མ་རེད། ད་ལྟ་དེ་ལ་off རེད། ད་ག་ནང་བཞིན་དེ་ལ་གསང་བའི་ཨང་གྲངས་882་འགྲོ་ན་དེ་ལ་རྒྱག་ཡོད་རེད། ད་ལྟ་སོ་སོ་ལྟ་ཡ་རོགས། དེ་ནས་དེ་ལ་two step verification ལབ་ཡ་དེ་off རེད། ད་དེ་ཚོ་ཁ་ཕྱེ་དགོས་ཀྱི་རེད། ད་དེ་ཁ་ཕྱེ་འོང་དུས། ད་དེ་ཁ་ཕྱེ་བ་ལ་དང་པོ་ད་སོ་སོ་ཇི་མེལ་ཁ་བྱང་དེ་དང་པོ་བཟོ་དུས་ཡིན་ནའི་སོ་སོ་ཁ་པར་འདྲ་ཅིག་གཏུག་ཡོད་ར། དེ་དང་མཉམ་དུ་དགོས་ཀྱི་ཡོད་རེད། དེ་ག་ཅིག་མནན། དེ་ནས་དེ་ལ་get started ཟེར་མཁན་ཅིག་འདུག་དེ་ག་ཅིག་མནན། ད་དེ་ནས་སོ་སོ་དེ་ལ་ཡང་གསང་བའི་ཨང་གྲངས་དེ་ཡང་ཅིག་བླུག་དགོས་ཀྱི་ཡོད་རེད། ད་གསང་བའི་ཨང་གྲངས་དེ་བླུག་འོང་དུས་དེ་ནས་དེ་ལ་ད་ལྟ་སོ་སོ་གི་ཅིག་ཁ་པར་ནང་ལ་ད་ཁ་བྱང་དེ་ཁ་པར་ནང་ལ་ཁ་པར་ག་འདྲ་ཅིག་ནས་ཁ་ཕྱེ་ཡོད་མེད་དེ་ལ་སྟོན་ཡོད་འདུག་དེ་ལ་Samsung Galaxy J5 Prime ལབ་དེ་རེད་ལབ་འདུག་འདི་ལ་དེ་སྤྲད་ནོ་བྱས། ད་དོན་གཅིག་ག་རེ་ཡོད་ལབ་འོང་དུས་ད་ཁ་ཤས་ལ་ཡང་དེ་མི་དགོས་པ་བྱས། ད་སོ་སོ་ཁ་པར་འཁྲིད་ཉན་དེ་དུས་དེ་ནས་ཁ་པར་ནང་ལ་ཁོ་ཚོ་ཁ་ཐུག་མ་མེ་སེ་ཇི་འདྲ་པོ་ཞིག་བཏང་ནས་དེ་ནས་དེ་ལ་ད་འགྲིག་རྟགས་རྒྱག་ཡ་འདྲ་པོ་ཞིག་རེད། འོ་དེ་འདྲའི་རེད་ཅིག་ཁ་བཟོ་དགོས་རེད། ད་དཔེར་ན་ར་བ་དེ་ལས་དེ་དག་དང་ད། ད་དེ་ནས་ངས་འཇུ་བཏང་ལ་བྱེད་དགོས་ར། དེ་ལ་try it now ཟེར་མཁན་ཅིག་དེ་ག་ཅིག་མནན་བྱས་པ་ཡིན་ན། འོ་དེ་དེ་འདྲ་ཞིག་སླེབས་འོང་། ད་སྐབས་འགའ་དེ་འདྲ་ཞིག་སླེབས་འོང་གི་རེད། གལ་སྲིད་ཁྱོད་རང་ཁ་པར་ཅིག་ནང་ལ་ཕྱེ་ཡོད་པ་ཡིན་ན། དེ་ནང་ལ་སོ་སོ་གིས་དེ་ནས་ཁ་ཐུག་དེ་yes མནན་བྱས་པ་ཡིན་ན་འགྲིག་ཚར་རེད། དེ་ལ་ཡང་ཕ་གིར་དམིགས་བསལ་དེ་དགོས་ཀྱི་མ་རེད། ད་དེ་སོ་ཁ་པར་འཁྲིད་མེད་ན་བྱེད་ཡ་མ་རེད་བ། ད་ཁ་པར་འཁྲིད་ཡོད་ན་དེ་འདྲ་བྱེད་ཀྱང་འགྲིག་གི་རེད། ད་དེ་ནས་ད་སོ་སོ་ཁ་པར་ཨང་གྲངས་དེ་སྒང་ལ་ཤར་འོང་། ད་དེ་ནས་དེ་ལ། ད་ང་ཚོ་ལ་གི་ཀོ་ཌི་ཅིག་སྤྲད་ཡོང་གི་རེད། གསང་བའི་ཨང་གྲངས་འདྲ་བོ་ཅིག་སྤྲད་ཡོང་གི་རེད། དེ་ནི་ཡི་གེ་ཐོག་ནས་དགོས། ཨ་ནི་ཕོན་བཏང་ཐོག་ནས་དགོས་ལབ་གཉིས་སྐད་ཆ་དྲིས་ད། དེ་ད་ང་ཚོ་ཡི་གེ་ཐོག་ནས་དགོས་ལབ་ཡ་བྱས། དེ་ནས་དེ་ལ་send ལབ་མཁན་ཅིག་དེ་ག་ཅིག་མནན་བྱས་པ་ཡིན་ན། དེ་ནས་ད་སོ་སོ་གི་ཁ་པར་ཨང་གྲངས་དེ་ག་ཡིན་དེ་ནང་ལ་དེ་ནས་གསང་བའི་ཨང་གྲངས་འདྲ་བོ་ཅིག་སླེབས་ཡོང་གི་རེད། དེ་སླེབས་ཚར་ན་གསང་བའི་ཨང་གྲངས་དེ་ག་བླུག་ཡ་རེད། ད་དེ་ནས་སོ་སོ་གི་གསང་བའི་ཨང་གྲངས་དེ་དེ་ནས་མར་སླེབས་ཚར་བ་ཡིན་ད། ད་དེ་ནང་ཕར་བླུག་བྱས་རེད། འདུག་སེ་ཕར་ནས་བླུགས་ཚར་ར། དེ་ནས་དེ་ལ་next ཟེར་མཁན་ཅིག་དེ་ག་མནན་བྱས་པ་ཡིན་ན། ད་ ད་ད་ལྟ་གསང་བ་འདྲ། ད་རེད་སོང་འདུག་སེ་ད་དེ་རེད་ཚུལ་དེ་དེ་ནི་དེ་ལ་སྐྲ་ནང་ཟེར་མཁན་ཞིག་འདུག་འོ་དེ་ག་ཅིག་ནས་བྱས་པ་ན་འགྲིག་གོ་རེད། དེ་ནས་དེ་ལ་དེ་སོ་སོ་ག་ཅིག་ད་ཁ་པར་ནང་བྱས་དེ་ནས་སྒང་དེ་ལ་ཁ་པར་ག་རེ་ཚང་མ་སྟོན་ནས་འདུག་ད་དེ་ཚོ་བྱས་ན་ཁ་ཕྱེ་ཚར་རེད། དེ་ནས་དེ་ག་ལ་མར་ཡོང་པ་ཡིན་ན་དེ། ད་two step verification ལ་ཡ་ད་ལྟ་རང་ཨ་ནི་ཁ་ཕྱེ་བྱས་ལ་དེར་སྟོན་ནས་འདུག་འོ་དེ་འདྲ་རེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ལྟ་two step verification ལ་ཡ་དེ། ད་ལྟ་དེ་ལ་ཡོད་རེད། ངོ་དེབ་ཕེ་སི་བུག་ལ་ཡོད་རེད། ཡང་དེ་ནང་ལ་ག་འདྲ་བཟོ་དགོས་ཡོད་མེད་དེ་ཨ་ནི་ངས་རྗེས་ལ་སྟོན་ཡ་ཡིན། ཐུགས་རྗེ་ཆེ།